བཀྲ་ཤིས་བདེ་ལེགས་ཚང་མ་ལོ། ང་འདི་བི་ཌི་ཡོ་ནང་ལ་401(k)སྐད་ཆ་ཅིག་ཐུང་ཐུང་ཅིག་བཤད་སྙིང་བྲོད་སོང་། ཨ་ནི་སྤྱིར་བཏང་401(k)གི་སྐད་ཆ་ཅིག་གླེང་ཚར་ཡི་ཤུལ་ལ་ཏིས་ཨིན་ཌེབ་ཐི་འདྲ་བོ་མང་པོ་འདྲ་ཅིག་ཡོད་རེད་ར། ཡང་ཡིན་ན་ཡང་ང་བི་ཌི་ཡོ་ཐུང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 ་ནང་ལ་སྐད་ཆ་ཐུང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 ་འདྲ་བོ་ཅིག་རོབ་ཙམ་རོབ་ཙམ་བཤད་ཀྱི་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ཡང་401(k)ལ་མགོ་ཚོས་བྱས་ཡག་པོ་ཤེས། པེ་ཤག་འདི་ཚོ་ཀོན་ཊི་བིའུ་ཤན་འདི་ཚོ་སོ་སོ་གི་ལི་མིཊ་འདི་ཚོ་བླུགས་ཐུབ་ཡ་འདི་ཚོ་མེག་སི་མམ་འདི་ཚོ་བླུགས་ཐུབ་བྱེད་ཀྱི་ཡོད་ན་དཔེ་མི་སྲིད་ཡག་པོ་རེད། ཀོང་གྷི་རེ་ཅུ་ལེ་ཤན་སི། ཨ་ནི་ད་ཡང་ཁ་ཤས་ཅིག་གིས་བླུགས་ཀྱི་ཡོད་མ་རེད་ར། ཡང་བླུགས་ཀྱི་ཡོད་མ་རེད། ཡང་ཁ་ཤས་ཅིག་བླུགས་ཀྱི་ཡོད་རེད། ཡིན་ན་བླུགས་ནས་པེ་ཤག་འདི་ག་རེ་བྱེད་ཀྱི་ཡོད་ར་མགོ་ཚོས་ཀྱི་ཡོད་མ་རེད། འདི་བྱེད་དུས་ཨ་ནི་ང་རང་ཡིན་ན་སྔོན་མ་ཤེས་ཀྱི་མེད། པེ་ཤག་བླུགས་ཡས་ལ་ཕངས་ཀྱི་ཡོད། ཨ་ནི་བླུགས་ཡས་ཅིག་འགོ་བཙུགས་ཡོད་ར། དེ་དུས་ཡང་ག་རེ་ག་བ་བླུགས་ཡས་ར་གང་བྱེད་ཀྱི་ཤེས་ཀྱི་མེད་ར། ཡང་ཨ་ནི་ཁྱེད་རང་ཚོ་ལ་ལས་ཀ་གི་བརྒྱུད་ནས་401(k)གི་པྲོ་གྲམ་དེ་འདྲ་པི་ལན་དེ་འདྲ་འདུག་ན་ཨོ་ཕར་བྱེད་ཀྱི་འདུག་ན་མཐའ་གཅིག་ཏུ་ལེན་དགོས་ཀྱི་ཡོད་རེད་ཟེར་ནས་འདི་ང་ངེས་པར་དུ་དངོས་གནས་སེམས་འཚབ་ངོས་ནས་དེ་འདྲ་བྱས་ནས་ང་ལབ་ཀྱི་ཡོད། སྔོན་མ་ང་རང་ཡིན་དུས་དང་པོ་འགོ་བཙུགས་དུས་དེ་འདྲ་བྱས་ནས་401(k)དེ་འདྲ་ཡོད་རེད་ལབ་དུས་སྐབས་སུ་ཨ་མ་པེ་ཤག་བླུགས་ཡས་ལ་ཞེད་སྣང་འདྲ་བོ་ཞིག་ཡོད་ར། གང་ཅི་ལབ་ན་འགོ་ཚུགས་ཀྱི་ཡོད་མ་ར། ད་འགོ་ཚུགས་དུས་གཞི་ནས་ཨ་ཙི་ང་ལ་སྔོན་མ་ཨུ་ཚུགས་རྒྱག་མཁན་ཅིག་མ་བྱུང་ནས་གང་ཡིན་ན་ད་དེ་རིང་འདི་འདྲ་སྐད་ཆ་ཏིས་ཨིན་ཌེབ་ཐི་འགོ་ཚོས་རེད་བ། འདི་དུས་སྐབས་སུ་ལ་ཨ་ཙི་འགྱོད་པ་སྐྱེ་མཁན་འདྲ་བོ་ཞིག་གི་འདུག་ཨ་ནི་ཧ་གོ་ནས་བྱས་ནས་ད་aggressively every year maximum བླུགས་དགོས་ཡ་དེ་བླུགས་ཀྱི་ཡོད། ཨ་ནི་རྣམ་པ་ཚོ་ཚང་མ་ངས་དེ་དམིགས་བསལ་གྱི་ཁྱེད་རང་ལས་ཀ་ཚང་མ་གི་ད་སྤྲད་ཀྱི་ཡོད་མ་རེད། ལས་ཀ་ཁ་ཤས་ཀྱིས་མེཆ་བྱེད་ཀྱི་ཡོད་རེད། སོ་སོ་གི་པེ་ཤག་ག་ཚོད་བླུགས་ཀྱི་འདུག་ན་འདི་ཁོ་རང་ཚོ་པར་སེན་ཊེཇ་གཞི་བཟུང་གི་ད་ཁོ་རང་ཚོ་འདི་ཚད་སྟངས་འདྲ་བོ་ཅིག་བཟོས་ཡོད་ར། འདི་གཞི་བཟུང་གི་མེཆ་བྱེད་ཀྱི་ཡོད་རེད་ར། ཡང་འདི་ག་རང་གི་ཁྱེད་རང་ལ་100%རི་ཊརན་སླེབས་ཀྱི་ཡོད་འདྲ་བོ་རེད། ད་སྔོན་མ་འདྲ་བྱས་ན་འགོ་ཚུགས་ཀྱི་ཡོད་མ་རེད་ར། ཡང་ད་ཚང་མ་འགོ་ཚུགས་དུས་སྐབས་སུ་ཁེ་ཕན་ག་རེ་ཡོད་ར། ད་ལྟ་འདི་བྱས་ན་ཁེ་ཕན་ག་རེ་ཡོད་ར། རྗེས་མ་ག་རེ་ཁེ་ཕན་ཆགས་ཀྱི་ར། འདི་གའི་དེ་ཚོ་ཚང་མ་འགོ་ཚུགས་དུས་དངོས་གནས་སེམས་བག་འཚབ་འདྲ་བོ་ཅིག་སེམས་འཚབ་འདྲ་བོ་ཆགས་ཀྱི་འདུག་ད་ཨ་གེན་མི་མང་པོ་ཅིག་གིས་ཤེས་ཀྱི་ཡོད་རེད། ཡིན་ན་མི་མང་པོ་ཅིག་གིས་ཤེས་ཀྱི་མི་འདུག་མི་ཨོ་སི་མང་པོ་ཅིག་ལ་ངས་སྐད་ཆ་ང་རང་སུ་ཐུག་ན་ཨེ་འདྲ་སྐད་ཆ་བཤད་དགའ་པོ་འདྲ་ཞིག་ཡོད། I'm very passionate about like stock དང་ཨིན་ཝེསི་མེན་ཊི་སྐོར་ལ་ཕིའུ་ཅར་ལ་མི་འདྲ་ང་ལས་ཀ་བྱེད་ཀྱི་མེད། ང་ལས་ཀ་བྱེད་ཐུབ་ཀྱི་མ་རེད། དེ་རིང་ང་དངོས་གནས་401(k)ལ་པེ་ཤག་བླུགས་ན་ག་ཚོད་ཀྱི་ཁེ་ཕན་ཡོད་རེད། ག་རེ་བྱེད་ཀྱི་ཡོད་རེད། ཨ་ནི་པེ་ཤག་འདི་བླུགས་པ་མ་ཟད་ག་བ་ལ་བླུགས་ཀྱི་ཡིན་པས། ག་རེ་བྱེད་ཀྱི་ཡིན་པས། ག་འདྲ་བྱས་ནས་སི་ཊ་རེ་ཊི་ཇི་ག་འདྲ་བྱས་ནས་བྱེད་ཀྱི་ཡིན་པས། ག་བ་ལ་བླུགས་ན་ཡག་གི་རེད། འདི་གའི་དེ་ཚོ་མི་འདུག་ང་དངོས་གནས་ཁོ་རང་གི་ད་དཔེ་མི་སྲིད་ཡག་པོ་ཧ་གོ་སོང་ར། ཡང་འདི་ཡིན་དུས་སྐབས་སུ་ང་རང་གཤིས་ཀ་འདྲ་བོ་ཅིག་ཡིན་ས་རེད། ཅིག་ཡག་པོ་ཅིག་ཕན་ཐོགས་ཅིག་ཤེས་ན་མི་འདུག་མི་གཞན་པ་ཤེས་ཀྱི་ཡོད་ན་མེད་ན་འོ་དེ་ང་ལམ་སང་ཚོར་བ་སླེབས་ཀྱི་འདུག་ར། ཡང་ང་རང་གི་གཡས་གཡོན་འདི་ཚོ་ཡིན་ད་ཡིན་ཨ་ཅང་ཅང་ད་འདི་ནང་བཞིན་པ་གི་མི་ག་ཚོད་ད་འདི་གའི་ད་སོ་སོ་གི་གཡས་གཡོན་ངོ་ཤེས་པ་རེད་བ། ཡང་ངོ་མ་ཤེས་པ་མི་ག་ཚོད་ཅིག་གིས་འདི་སྐོར་ལ་ཡག་པོ་ཅིག་མགོ་ཚོས་ཀྱི་ཡོད་མ་རེད། སེམས་འཚབ་འདྲ་བོ་བྱས། ཨ་ནི་ང་ནང་བཞིན་པ་མི་དེ་འདྲ་མང་པོ་ཅིག་གི་འཐུས་ཤོར་འགྲོ་གི་ཡོད་རེད། འདི་བསམ་ནས་ང་དེ་འདྲ་ཨེ་འདྲ་བཤད་ཀྱི་ཡོད། ཨ་ནི་གལ་སྲིད་ཁྱེད་རང་ཚོ་401(k)ལ་ཀོན་ཊི་བིའུ་ཊི་བྱེད་ཀྱི་ཡོད་བྱས་ཨིན་ཝེསི་མེན་ཊི་འདི་ཏག་ཏག་ཏག་བྱེད་ཀྱི་ཡོད་ན། Good for you ར། དཔེ་དགའ་བསུ་ཡོད་ལབ་ཡིན། ཨ་ནི་མ་ཤེས་པ་འདི་གས་ཡིན་ན་ད་ལྟ་ཡི་ང་ཡི་སྔོན་མ་གི་ད་ཞིག་ཅིག་སྤྱོད་པ་འཁྱེར་སྟངས་བྱོས་ར། 401(k)བླུག་གི་མེད། ག་རེ་ཡིན་མགོ་ཚོས་ཀྱི་མེད། ཨེ་འདྲ་བྱེད་ཡིན། ད་ལྟ་ཡི་ལྷག་འདི་ངས་འདི་ཚོ་ཡོད་ན་འདི་གས་ལ་ངས་དངོས་གནས་ཕན་ཐོགས་ཡིན། ང་རང་སེམས་པ་གཏིང་ནས་དངོས་གནས་ཕན་ཐོགས་ཡི་རེ་བ་ཡོད་ལབ་འདི་ནས་ཤེར་བྱེད་ཀྱི་ཡོད། 401(k)ལ་དང་པོ་དེ་ཁྱེད་རང་ཁེ་ཕན་ག་རེ་ཡོད་ལབ་ན། དཔེ་ཅིག་བཞག་ན་ཁྱེད་རང་སྟོང་ཕྲག་60འདྲ་བོ་70འདྲ་བོ་བཟོ་མཁན་ཅིག་ཡིན་ན། རྣམ་པ་ཚོ་ཚང་མ་ཧ་གོ་གི་རེད། ང་ཚོ་ཨ་རི་ལ་སུ་ཀ་ཅེ་ཐོད་པ་བཟོས་ན་མི་འདའ། ཐོད་པ་ཡིན་ན་ད་སུ་ཀ་ཅེ་ཀ་མེད་ཅིག་བབ་ཁུངས་ཅིག་ཡོད་ན་ར་བ། ཡང་ཁྲལ་ལ་དེ་མ་སྤྲད་ས་འགྲོ་ས་ཁོ་རང་ཡོད་མ་རེད་ར། ང་ཚོ་སྤྲད་ག་འགྲོ་གི་མ་རེད། ཁོང་ཚོ་གི་ཨོ་ཊོ་མེ་ཊིག་པེ་ཅེག་ནས་འཐེན་འགྲོ་གི་རེད། དེ་ཚང་མ་ཧ་གོ་གི་རེད་ར། ཡང་ད། ཁྱེད་རང་སྟོང་ཕྲག་70བཟོ་གི་ཡོད་པ་ཆ་ཞིག་ར། ཡང་སྟོང་ཕྲག་70ནས་ཁྱེད་རང་སྟོང་ཕྲག་70གི་གལ་སྲིད་401(k)འདྲ་བོ་དང་འདི་ད་རི་ཊ་ཡར་མེན་ཊི་གཞན་པ་འདི་འདྲ་ཡོད། འདི་གའི་དེ་ཚོ་ལ་ཁྱེད་རང་གི་ཁེ་ཕན་མ་ལེན་ན། ཁྱེད་རང་སྟོང་ཕྲག་70གང་ཚང་གི་ཁྲལ་སྤྲད་དགོས་ཀྱི་ཡོད་རེད་ར། གལ་སྲིད་ཁྱེད་རང་གི་401(k)ནང་ལ་སྟོང་ཕྲག་20བླུགས་པ་འདྲ་བྱས་ན་དེ་རིང་ཁྱེད་རང་གི་ཁྲལ་རྒྱབ་ཀྱི་ལ་འདི་ད་ལོ་ལོ་དེར་སྟོང་ཕྲག་70བཟོ་བ་བྱས་ཞུ་ར། ཡང་ཡིན་ན་སྟོང་ཕྲག་20དེ་401(k)སྦུག་ལ་བླུགས་ན་ཁྱེད་རང་གི་སྟོང་ཕྲག་50གི་མ་གཞི་ཁྲལ་སྤྲད་དགོས་ཀྱི་ཡོད་མ་རེད། སྟོང་ཕྲག་20དེ་ཁྲལ་དེ་རིང་སྤྲད་དགོས་ཀྱི་ཡོད་མ་རེད། འདི་གཅིག་བྱས། གཉིས་པ་དེ་ཁེ་ཕན་ག་རེ་ལབ་ན་ཁྱེད་རང་གི་པེ་ཤག་བླུགས་དུས་སྐབས་སུ་ལ་ཁྱེད་རང་ལས་ཀ་བྱེད་ས་ཨེམ་པོ་ལོ་ཡར་ད་ཆེན་པོ་ཅིག་ཡིན་ན་འདི་གས་ཀྱི་མེཆ་པེ་ཤག་ ཁྱེད་རང་གིས་ག་ཚོད་བླུགས་ཡོད་ན་ཁོ་རང་ཚོ་གི་ད་ལས་ཀ་བྱེད་ས་ཚང་མ་གི་ལོགས་ཀ་ལོགས་ཀ་ཡོད་རེད། ང་ཚོ་འདྲ་བྱས་ན་6%གི་100%གི་6%གི་100%མེ་ཆི་བྱེད་ཀྱི་ཡོད་རེད། ཁྱེད་རང་ཚོ་ག་ཚོད་བྱེད་ཀྱི་ཡོད་རེད་ན་འདི་ཚང་མ་ཁྱེད་རང་གྱོང་རག་གི་ཡོད་རེད། གལ་སྲིད་ཁྱེད་རང་པེ་ཤ་མ་བླུགས་ན་ཁོ་ཚོ་གིས་པེ་ཤ་མེ་ཆི་བྱེད་ཀྱི་མ་རེད། འདི་100%ད་རི་ཊརན་ཆགས་རྒྱུ་འདྲ་བོ་རེད་ར། འདི་ཁྱེད་རང་ཚོ་དངོས་གནས་ཤུགས་ཆེན་པོ་གི་འཐུས་ཤོར་འགྲོ་གི་རེད། ཊེ་བལ་སྒང་ལ་པེ་ཤ་གཡུགས་ནས་བཞག་རྒྱུ་འདྲ་བོ་རེད་ར། ཡང་མི་གཅིག་གིས་སྤྲད་ཀྱི་ཡོད་རེད། ཁྱེད་རང་ལེན་གྱི་ཡོད་མ་རེད། འོ་འདི་རང་རེད། ཨ་ནི་གསུམ་པ་དེ་ར་ཡང་གལ་སྲིད་ཁྱེད་རང་གིས་ད་པེ་ཤ་བླུག་གི་ཡོད་རེད་ར། ཡང་བླུག་ནས་ཁྱེད་རང་གིས་གལ་ཁུ་ཅིག་ལག་པ་མ་འཆང་བྱས་ཁ་ཤས་ཀྱིས་401(k)གཅིག་པུ་ལབ་ན་ཧ་གོ་རེད། གཞན་པ་ག་བྱེད་ཀྱི་ཡོད་རེད་ག་བ་ཡོད་རེད་ཤེས་ཀྱི་ཡོད་མ་རེད། འདི་གའི་ཚོ་དངོས་གནས་ཁོ་རང་གིས་ད་ཡ་མེད་ཡ་མེད་ད་ཡ་མེད་ཚ་བོ་ལས་ཀ་རེད་ར། ཡང་ང་རང་སྐབས་སུ་གཅིག་ལ་འདི་འདྲ་བྱས་ཡིན། ད་ཨ་ད་འགོ་ཚུགས་དུས་གཞི་ནས་ཅིག་སེམས་པ་ནང་ལ་ད་འགྱོད་པ་འདྲ་ཞིག་སྐྱེ་གི་ད་སྐྱེ་གི་འདུག་ག་ལ་ནི་ངས་མང་པོ་ཅིག་ལོ་མང་པོ་ཅིག་གི་འཐུས་ཤོར་བཏང་རེད་བ་པེ་ཤ་འདི་གས། རྣམ་པ་ཚོ་ཁ་ཤས་དངོས་གནས་མཐའ་གཅིག་ཏུ་401(k)གི་སྐོར་ལ་ཛི་རོ་ཨིན་ཕོར་མེ་ཤིན་གལ་གུ་ཅིག་ཤེས་ཀྱི་མེད་ན་ར་ཡང་། སྐད་ཆ་དྲིས། ཁྱེད་རང་ཧིའུ་མེན་རི་སོར་སི་ལ་ཀོལ་གྱིས། འཚེར་དགོས་མ་རེད། ངོ་ཚ་དགོས་མ་རེད། བི་ཀོ་སི་འདི་ཁྱེད་རང་གི་པེ་ཤ་རེད་བ། ཁྱེད་རང་གི་དཀའ་ལས་རྒྱབ་རྒྱུ་པེ་ཤ་རེད་བ། ཨ་ནི་སོ་སོ་པེ་ཤ་དེ་ག་རེ་བྱེད་ཀྱི་འདུག་ག་བ་ལ་འདུག་འདི་ཧ་གོ་དགོས་རེད་བ། མ་རེད། 401(k)བླུག་གི་ཡོད། 401(k)བླུག་ཡོད། ཐ་ན་ངའི་གྲོགས་མོ་ཁ་ཤས་ཅིག་གིས་ཁ་ཚིག་སྐད་ཆ་བཤད་དུས་401(k)བླུག་ཤག་ཨ་ནི་401(k)ལ་ག་བ་ནང་བླུག་འདུག 401(k)ལ་བླུག་ཡོད་ལབ་ཀྱི་འདུག་ར་ཡང་། 401(k)། སོ་རྣམ་པ་ཚོ་ཁ་ཤས་དངོས་གནས་འདི་འདྲའི་མཐའ་གཅིག་ཏུ་གལ་ཁུ་ཤེས་ཀྱི་མེད་ན་མི་འདའ། The best information you can get is from human resource ལ་ཕོན་བཏང་ར། ང་ཚོ་གི་401(k)པི་ལན་འདི་བྲོ་ཀར་ཕརམ་སུ་མཉམ་པོ་ལ་ཡོད་ར། འོ་འདི་སྐད་ཆ་དྲིས། གལ་སྲིད་ཀམ་པ་ནི་ཆེན་པོ་འདི་འདྲ་ལ་ལས་ཀ་བྱེད་ཡོད་ན་ཁྱེད་རང་ཚོ་Vanguard, Fidelity, Schwab འདི་གས་ལ་མ་གཞི་འགྲོ་ས་མེད་རེད་ར། ཀམ་པ་ནི་ཆེན་པོ་འདི་འདྲ་ལས་ཀ་བྱེད་ཡོད་ན། འོ་འདི་ཁྱེད་རང་ཚོ་ངེས་པར་དུ་ཁྱེད་རང་ཚོ་དངོས་གནས་ཧ་གོ་དགོས་ཡོད་རེད། ཨ་ནི་ཁྱེད་རང་ཧིའུ་མེན་རི་སོར་སི་ལ་ཀོལ་བྱེད་བྱས་དངོས་གནས་ཤེས་ཀྱི་མེད་མཁན་འདི་ཚོ་འདྲ་ར། ཨ་ནི་ཁོང་ཚོ་གི་ད་ཕི་ཌེ་ལི་ཊི་མཉམ་པོ་ཡོད་རེད་ལབ་པ་འདྲ་ཆ་བཞག་ཨེག་ཛམ་པལ་རེད་ད་ར། ཡང་ཕི་ཌེ་ལི་ཊི་ལ་ཨེ་ཀའུན་ཊི་ལ་ཨེ་ཀའུན་ཊི་ཀྲི་ཨེ་ཊི་བྱས། སོ་སོ་གི་ཡུ་ཟར་ཨའི་ཌི་པ་སི་ཝར་ཌི་འདི་གས་འདི་ཚོ་401(k)ལ་འདི་རི་ཊ་ཡར་མེན་ཊི་ཨེ་ཀའུན་ཊི་རེད་བ། It's a long time གི་ཨིན་ཝེ་སི་མེན་ཊི་རེད་ར། ཡང་ལག་པ་འཆང་གི་མ་རེད་ར། So there's so much room, growth གི་རུམ་མང་པོ་ཡོད་རེད། འདི་གས་འདི་ཚོ་དངོས་གནས་ཀྱི་ཨེག་ཤན་ཆུང་ཆུང་ཅིག་ལེན་ན་མི་འདའ་ཁྱད་པར་ཆེན་པོ་ཅིག་བཟོ་གི་ཡོད་རེད་ལབ་ནས་ང་དངོས་གནས་སེམས་འཚབ་དངོས་གནས་ཤེས་ཀྱི་ཡོད། ད་ཨོ་ཁེ། ཝན་སི་ཁྱེད་རང་གི་བྲོ་ཀར་ཕརམ་སུ་མཉམ་པོ་ཡོད་ར། ཁྱེད་རང་གི་ཕི་ཌེ་ལི་ཊི་གི་ཁ་ཚ་ཕི་ཌེ་ལི་ཊི་ས་401(k)གི་པི་ལན་དེ་བྲོ་ཀར་སུ་མཉམ་པོ་ལ་ཡོད་ར། འདི་ཧ་གོ་ར་ར། ཨ་ནི་ཁྱེད་རང་གི་ད་ཁོ་ཚོ་ལ་ཁ་པར་བཏང་ཅིག་ཁྱེད་རང་ཡུ་ཟར་ཨའི་ཌི་པ་སི་ཝར་ཌི་ང་ཚོ་བེང་ནང་འཛུལ་གི་ཡོད་བ། ཡུ་ཟར་ཨའི་ཌི་པ་སི་ཝར་ཌི་འདི་གཅིག་པ་གཅིག་རྐྱང་རེད། ཨ་འདྲས་བཟོས་ར། ཡང་སོ་ཁྱེད་རང་གི་པེ་ཤ་མཐོང་གི་རེད། ད་ལྟ་བར་དུ་ག་ཚོད་བླུགས་འདུག་ཨ་ནི་ག་ཚོད་ཆགས་ཤག་པེ་ཤ་དེ་མི་འདའ། འདི་གས་དེ་ཚོ་ངེས་པར་དུ་ཧ་གོ་གི་རེད། ང་ཚོ་མི་ཁ་ཤས་ཅིག་ཨ་མ་མོ་ལ་པེ་ཤ་ཟུག་འདུག་ནོ། པེ་ཤ་ཟུག་མ་རེད། པེ་ཤ་སོ་སོ་གི་དཀའ་ལས་བརྒྱབ་ནས་འགྲོ་རྒྱུ་ར། ཨ་ནི་ཅིག་ཕན་ཅིག་ཐོགས་ཡོང་བསམ་ནས་བླུག་གི་ཡོད་ར། བླུག་ནས་གཅིག་པོ་བཞག་ན་འགྲིག་གི་མ་རེད། སོ་སོ་གི་དཀའ་ལས་རྒྱག་ཁྱེད་རང་གི་པེ་ཤ་ལ་འདོད་པ་ཅིག་བྱུང་ནས་ཀ་བླུག་རྒྱུ་རེད་བ། ཡང་ཨ་ནི་བླུག་ཚར་ཞོར་ལ་ག་རེ་བྱེད་ཀྱི་ཡོད་ར། གང་བྱེད་ཀྱི་འདུག་ག་འདྲས་བཞག་ན་ཨེ་དྲག་ག་བཟོ་ལྟ་ག་བ་བཞག་དགོས་འདུག་དེ་གས་དེ་ཚོ་བྱས་ལ་གས་ཟུག་པེ་ཤ་ཟུག་མ་རེད་བ། ཡང་སོ་སོ་མ་འོངས་པ་ལ་ཡུ་ནོ་རི་ཊ་ཡར་མེན་ཊི་སྐབས་སུ་ལ་ལས་ཀ་མཚམས་བཞག་འདུག་ག་སུ་ལ་པེ་ཅེག་ཡོད་མ་རེད། རི་ཊ་ཡར་མེན་ཊི་ལ་ལ་མ་རང་མི་འདའ་པེ་ཅེག་ཅིག་རི་པི་ལེ་སི་བྱེད་དགོས་ཀྱི་ཡོད་རེད། ཨ་ནི་སྐད་ཆ་གཞན་པ་ཅིག་ག་རེ་ལབ་ན། ཝེན་ང་ཚོ་གི་ར་པེ་ཤ་ད་ཕི་ཌེ་ལི་ཊི་401(k)ནང་བླུག་གི་རེད་བ། གལ་སྲིད་རྣམ་པ་ཚོ་མི་འདའ་སྔོན་མ་ང་རང་འདི་གཅིག་པ་གཅིག་རྐྱང་རེད་ར། ཡང་ང་རང་ཤེས་ཀྱི་ཡོད་མ་རེད། བླུག་གི་ཡོད་རེད། ཡིན་ན་ག་རེ་བྱེད་ཀྱི་ཡོད། ག་བ་ཡོད། ལོག་ཨིན་ཡོད་རེད། ང་ལྟ་ཡས་ཡོད་རེད་ལབ་ཁྱོན་ཤེས་ཀྱི་མེད་ར། ད་ཨ་ད་ཤེས་ཀྱི་ཡོད་ར། ཡང་ཚང་མ་ཤེས་ཀྱི་ཡོད་ང་ར། འདི་ཡིན་དུས་ག་སི་ལ། I want to, you know, share my information ར that I learned ར། ངེད་ཀྱི་མིས་ཊེག་ཆགས་རྒྱུ་དང་མི་གཞན་པ་དེ་མིས་ཊེག་མ་བཟོ་ཤོག་ལབ་ནས་ངེད་ཀྱི་དེ་རེ་བ་བྱས་ནས་བཤད་ཀྱི་ཡོད་ར། ད་ཁོ་ཚོ་གིས་ག་རེ་བྱེད་ཀྱི་འདུག་ལབ་ན། ང་ཚོ་བླུག་གི་ཡོད་ར། ང་ཚོ་ཅི་ཡང་ལག་པ་སྐོར་ར་འཆང་གི་མེད། གས་ཁུ་བྱེད་ཀྱི་མེད་རྒྱུ་ཅིག་ཡིན་ན། ཁོ་ཚོ་ཕི་ཌེ་ལི་ཊི་རང་གིས་ང་ཚོ་ཡི་ཆེད་དུ་ལ་ཨིན་ཝེ་སི་མེན་ཊི་ཞིག་སེ་ལེག་བྱེད་ཀྱི་རེད་ར། ཡང་ in generally speaking, 401(k)plan དེ་ཨེམ་པི་ལོ་ཡར་ང་ཚོ་ལས་ཀ་བྱེད་ས་གི་དངོས་གནས་རི་ཊ་ཡར་མེན་ཊི་གི་ཆེད་དུ་མ་འོངས་པ་ལ་ཕན་ཅིག་ཐོགས་ཀྱི་རེད་ཟེར་ནས་ as a benefit འདྲ་བོ་བྱས་ནས་ང་ཚོ་ལ་ད་བེ་ནི་ཕིཊ་ཅིག་རེད་བ། འདི་ཡིན་དུས་འདི་བུ་ལ་སྤྱི་བཏང་གི་སི་ཊོག་དང་མང་པོ་ཅིག་འདྲ་མི་འདྲ་དེ་འདྲའི་རི་སི་ཀི་ཨིན་ཝེ་སི་མེན་ཊི་དེ་འདྲ་བྱེད་ཡས་ཀྱི་ཁོ་ཚོ་གི་འདི་ཁོ་རང་གདམ་ང་ཁོ་རང་ཡོད་མ་རེད། ཅིག་ལི་མི་ཊེཌ་འདྲ་བོ་ཅིག་ཡོད་རེད། མང་ཆེ་མིའུ་ཅུ་ཨལ་ཕན་ཌི་ལབ་ཡས་དེ་གས་ཡོད་ར། It's like a basket of stocks ར། ད་ང་ཚོ་གི་ལག་པ་མ་འཆང་དུས་སྐབས་སུ་ཁོ་ཚོ་གི་རང་ཨོ་ཊོ་མེ་ཊིག་ལི་ང་ཚོ་གི་སོ་སོ་གི་ལོ་གི་གཞི་བཟུང་གི་རི་ཊ་ཡར་མེན་ཊི་ཨེཇ་དེ་རྩིས་ཕབ་བྱས། ཨ་ནི་2040 2050 དེ་འདྲ་བྱས་ནས་ཁོ་ཚོས་ཊར་གེཊ་ཌེཊ་ལ་ཡི་པི་ལན་དེ་འདྲ་བཞག་གི་རེད། འདི་སྦུག་ལ་བྷ་སི་ཀེཊ་དེ་ནང་ལོགས་ལ་སི་ཊོག་70%, bond་30% དེ་འདྲ་བྱས་ནས་མིག་སི་འདྲ་བོ་བྷི་ལེན་ཌེཌ་དེ་འདྲ་སྦུག་ལ་བཞག་གི་རེད་ར། ཡང་ཡིན་ན་རྣམ་པ་ཚོ་དངོས་གནས་སོ་སོ་ག་ལེ་ག་ལེ་འགོ་ཚུགས་བྱས་ཨ་ཙི་འདི་ཊར་གེཊ་ཌེཊ་དེ་ལ་བཞག་ན་ང་30%ད་དངོས་གནས་བོན་ཌི་ལ་བཞག་བཞག་ན་པེ་ཤ་ད་ག་སེ་ཉར་བཞག་རྒྱུ་རེད་ཤག་ཨ་ཙི་དེ་འདྲ་ཡིན་ན་ད་ང་འདི་པེ་ཤ་འདི་ལོ་30བར་དུ་ལག་པ་འཆང་གི་ཁོ་རང་མ་རེད། དངོས་གནས་ཁོ་རང་ཨ་ནི་ཨེ་འདྲ་ཉར་ཆོག་མི་འདུག་ང་100%སི་ཊོག་འགྲོ་གི་ཡིན་འདྲ་བོ་ཟེར་S&P་500འདྲ་བོ་བདམས་ཀྱི་འདུག་ཟེར་ན་མང་ཆེ་ལ་401(k)ལ་S&P་500མེད་རྒྱུ་ཡོད་མ་རེད། ང་རང་ཡིན་ན་དངོས་གནས་ཕྱིས་སུ་འདི་འདྲའི་འགོ་ཚུགས་བྱས་ར། ཡང་ཨ་ནི་འགོ་ཚུགས་དུས་སྐབས་སུ་ལ་ངེད་ཀྱི་ཨེ་ཀའུན་ཊི་ལ་ལྟ་བྱས་ཨེག་སེ་སི་འདི་འདྲ་རག་དུས་སྐབས་སུ་ལ་ཨ་མ་ང་རང་ཁ་ཅིག་ཨ་ཅང་ཅང་ཡིན་དང་ཡིན་ཊར་གེཊ་ཌེཊ་ལ་བཞག་བྱས་ར། ཡང་ཨ་ནི་ང་རང་ཡར་མར་རྩིས་ཞིབ་བྱེད་དུས་ཨ་ཙི་གཅིག་ད་བྱས་ཡོད་ན་ང་རའི་པེ་ཤ་རེད། ང་རང་ག་རེ་བྱས་ནས་ཁུར་བྱས་ཁོང་ཚོའི་ལག་པ་རང་མཐའ་གཅིག་ཏུ་བཞག་དགོས་ཡ་མི་འདུག་ཨ། ད་ང་རང་དེ་ཤེས་ཀྱི་ཡོད། ད་ཨ་ནི་ཡར་མར་བྱེད་དུས་ང་རང་ཡིན་ན་དངོས་གནས་401(k)ཚང་མ་ like I said S&P་500མེད་རྒྱུ་ཡོད་མ་རེད་ར། ཡང་སོ་ཊར་གེཊ་ཌེཊ་འདི་ངེད་ཀྱི་ཏིས་ཅིག་བརྒྱ་ཆ་30ཅིག་བོན་ཌི་ལ་བཞག་གི་ད་འདི་ངེད་ཀྱི་ཏིས་ཅིག་ཆོ་མེད་རྒྱུ་འདྲ་བོ་ཞིག་མཐོང་ཟེར་བ། ཡང་འདི་བྱས་ནས་ཨེ་འདྲ་ཤིཕ་བྱས་དེ་འདྲ་ཡོད་རེད། ཨ་ནི་ང་དེ་ཨེག་ཛམ་པལ་ཆུང་ཆུང་ཞིག་སྤྲད་ཀྱི་ཡིན། འདི་གང་འདི་ཊར་གེཊ་ཕན་ཌི་ལབ་ཡ་འདི་ང་ཚོ་གལ་སྲིད་ལག་པ་མ་འཆང་ན་ཁོང་ཚོ་གི་གདམ་ང་བྱེད་ཀྱི་རེད། ང་ཚོ་ཆེད་དུ་ད་སོ་སོ་གི་ལོ་གི་གཞི་བཟུང་གི་ད་འདི་ངེད་ཀྱི་2040འདི་བཏོན་ཡོད་ར། བ་འདི་S&P་500རེད། རྣམ་པ་ཚོ་ལྟ་ད་10 1 year, 3 year, 5 year, 10 year གི་རི་ཊརན་འདི་ཁྱད་པར་ག་ཚོད་འགྲོ་གི་འདུག་འདི་གཅིག་པོ་མ་རེད། མིའུ་ཅུ་ཨལ་ཕན་ཌི་མང་ཆེ་ལ་ཨེགས་པེན་སི་རེ་ཤོ་ལ་ཕི་ཆུང་ཆུང་ཞིག་ཟ་གི་ཡོད་རེད། འདི་ག་རང་གི་ཁྱད་པར་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། ཁོ་ཚོ་གདམ་རྒྱུ་དེ་ལ་སྒོར་མོ་1000ལ་པེ་ཤ་45ཟ་གི་ཡོད་རེད། སོ་སོ་གདམ་གྱི་འདུག་ན་སྒོར་མོ་1000ལ་པེ་ཤ་15ཟ་འདུག་ག་ས་དེ་རང་ལ་གསུམ་ཆ་གི་ཁྱད་པར་འགྲོ་གི་ཡོད་རེད། འདི་མུབ་གཅིག་བྱས་རྗེས་ལ་མ་ཁྱད་པར་ཆེན་པོ་ཞིག་འགྲོ་གི་ཡོད་རེད། ཡིན་གཅིག་མིན་གཅིག་མཐའ་གཅིག་ཏུ་ང་ཚོ་པེ་ཤ་སེབ་མང་ང་བྱེད་དགོས་རེད་ལབ་ཀྱི་ཡོད་མ་རེད། སེབ་སི་མར་ཊི་ལབ་ཀྱི་འདུག་འོ་འདི་རང་རེད། ང་འདི་དཔེ་གཅིག་བསྟན་གྱི་འཕྲོད་སོང་། རྣམ་པ་ཚོ་ཁ་ཤས་ཡང་ཁེ་ན་ཌ་ནས་འདི་ནས་ལྟད་མོ་ལྟ་མཁན་ཡིན་ན། ཨ་ནི་ཁྱེད་ཚོ་ལ་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད་ལབ་ཡིན། ང་ཚོ་འདི་ལ་401(k)ལ་ངས་འགྲེལ་བཤད་རྒྱག་ས་འདི་གཅིག་པ་གཅིག་རྐྱང་ཁྱེད་རང་ཚོ། ཨ་མ་ངའི་ལྕེ་ལེ། ཁྱེད་རང་ཚོ་ཨ་ནི་RRSPདང་གཅིག་པ་རེད་ར། ཨ་ནི་ཊེག་སི་དེ་རིང་པེ་ཤ་RRSPསྦུག་ལ་བླུགས་ན་རྗེས་མ་ཁེ་ཕན་ཡོད་རེད་དང་ད་ལྟ་ག་རེ་ཁེ་ཕན་ཡོད་འདི་གའི་ཚང་མ་འགྲོ་སྟངས་འདྲ་བོ་མང་ཆེ་རུ་གཅིག་པ་རེད་ལབ་ཡིན། འདི་གའི་དེ་ཚོ་ཧ་གོ་ཡ་དཔེ་གལ་ཆེན་པོ་རེད། ང་རང་དེ་འདྲ་རོགས་པ་དེ་འདྲ་དང་སྤུན་ཀྱག་དེ་འདྲ་ཁེ་ན་ཌ་ཡོད་རྒྱུ་དེ་ཚོ་ལ་RRSPཡོད་རེད་བླུག་གི་ཡོད་པས། TFSAཡོད་རེད་བླུག་གི་ཡོད་པས། ཨེ་འདྲ་ལབ་སྐད་ཆ་དྲིས་དུས་རེ་ཟུང་གཅིག་གིས་ཡོད་ལབ་ཀྱི་འདུག་རེ་ཟུང་གཅིག་གིས་ཡང་གོ་མྱོང་བླུག་མེད་དེ་འདྲ་ལབ་ཀྱི་འདུག་ར། ཡང་འདི་གའི་དེ་ཚོ་སྙིང་རྗེ་འགྲེལ་བཤད་རྒྱག་མཁན་ཅིག་མ་བྱུང་རེད་བ། དེ་བྱས་ནས་སོ་མང་པོ་ཞེ་དྲག་ཅིག་གིས་འདི་ནས་མགོ་ཚོས་ཀྱི་མི་འདུག་བ། སྙིང་རྗེ། ཨ་ནི་ད་འདི་འདྲ་འགྲེལ་བཤད་རྒྱབ་འདི་འདྲ་བྱས་ཡང་སོ་སོ་ཤེས་ཀྱི་ཡོད་འདུག་ག་སེ་འགྲེལ་བཤད་རྒྱབ་པའི་འདི་ང་རང་ཡང་སེམས་པ་ནང་ལ་སེམས་འཚབ་བྱས་ནས་འདི་འདྲ་བཤད་ཡིན། པེ་ཤ་ལ་འདི་མཐའ་གཅིག་ཏུ་ཡིན་གཅིག་མིན་གཅིག་མང་པོ་བཟོ་དགོས་ཨེ་འདྲ་ལབ་ཀྱི་མེད་ར། ཡང་ཡིན་ན་སོ་སོ་གི་ཡང་ཐུབ་པའི་ཅིག་ལས་ཀ་བྱེད་འདི་གའི་དེ་ཚོ་ཡང་སོ་སོ་གི་འགན་འཁྱེར་དགོས་པ་དེ་གལ་ཆེན་པོ་ཡོད་རེད། མ་འོངས་པ་ལ་སོ་སོ་དངོས་གནས་རྒན་གོག་ཆགས་ཐག་ཆོད་ཆགས་ཀྱི་རེད། ཨ་ནི་པེ་ཅེག་ཅིག་ང་ཚོ་གི་ཡོང་ངེས་ཅིག་བཟོ་དགོས་ཀྱི་ཡོད་རེད། པེ་ཅེག་སྤྲད་མཁན་རག་གི་མ་རེད་བ། ང་ཚོ་ལ་ཨ་ནི་སོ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 ་གི་ད་ལྟ་པེ་ཅེག་འདི་བིལ་བྱས་ནས་རྗེས་མ་པེ་ཅེག་རག་གི་རེད་བ། སོ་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 སྤྲད་ཡོད་ར། འོ་འདི་རེད་ལབ་ཡིན། ཚང་མ་ལ་དངོས་གནས་ངེད་ཀྱི་མི་100གིས་ལྟ་གི་འདུག་ན་མི་གཉིས་ལ་ཕན་ཞིག་ཐོགས་ན་ང་དངོས་གནས་ང་རང་དོན་དག་འགྲུབ་སོང་སེམས་པ་དགའ་གི་ཡིན། འདི་གའི་འདི་ཚོ་ལ་དངོས་གནས་དོ་སྣང་བྱེད་བྱས་ཨ་ནི་ཨེཌ་ཝན་ཊེཇ་ལེན་དགོས་ཀྱི་ཡོད་རེད་ལབ་ཡིན། ཨ་ནི་ཡ་ཕན་ཐོགས་རེ་བ་ཡོད། ཨ་ནི་ང་བི་ཌི་ཡོ་ནེག་སི་ལ་ཡང་TFSA ཨ་རི་ཁེ་ན་ཌ་ཡིན་ན་TFSA tax free account བྱས། ཨ་ནི་ཨ་རི་ཡིན་ན་Roth tax free account བྱས། འདི་གའི་སྐོར་ལ་ཡང་ཏིས་ཅིག་ཁེ་ཕན་ག་རེ་ཡོད་ར་སྐད་ཆ་བཤད་ཀྱི་ཡིན། 401(k)ལ་ཡང་73བར་དུ་མ་སྒུག་བྱས། RRSPནི་71བར་དུ་སྒུག་རྒྱུ་ཡོད་མ་རེད། སྒུག་རྒྱུ་མེད་རྒྱུ་མཚན་ག་རེ་ར་འདི་གའི་དོན་ཚོ་ཡང་ང་འགྲེལ་བཤད་རོབ་ཙམ་རྒྱག་གི་ཡིན། ཨ་ནི་ང་རང་གི་ངོས་ནས་འདི་བཤད་དེ་ཚང་མ་ང་རང་ཨ་ཙི་མི་ཤེས་མཁན་མི་འདུག་ས་ནས་སེམས་འཚབ་བྱེད་བྱས་ང་རང་གི་ངོ་མ་ནོར་འཁྲུལ་མང་པོ་ཤོར་ཡིན། འཐུས་ཤོར་མང་པོ་ཞིག་བཏང་ཡིན། འདི་ཡང་ཕར་ཕྱོགས་ལ་སྙིང་རྗེ་ཕན་ཅིག་ཐོགས་ཡོང་བསམ་ནས་བཤད་ཀྱི་ཡོད། ངེད་ཀྱི་ཡང་100%ལབ་རྒྱུ་ཚང་མ་ཁྱེད་རང་ཚོ་མགོ་མ་ཚོས་ཡིན་ན་རེད། ཡང་100%གང་ཚང་མོས་མཐུན་མེད་ཡིན་ན་རེད། ཡིན་ན་སེམས་པ་འདི་ནང་ལ་ངེད་ཀྱི་འགུལ་སྐྱོད་ཏིས་བཏང་བའི་གི་ཡིན་ནོ། ངེད་ཀྱི་རེ་བ་ཅིག་བཞག་གི་ཡོད། ཨ་ནི་ཨེག་ཤན་ལེན་རོགས་གྱིས་ལབ་པ་ཡིན། You know, it's not about how much you make, it's about how well you manage ར།